ལོ་རྒྱུས་53པ་ཡི་ལེའུ་བཞི་པ། ཡ་ཧུ་དཱ་པ་རྣམས་ཀྱིས་པོ་ལུ་ཁྲིམས་ཁང་ལ་ཁྲིད་པའི་ལོ་རྒྱུས་དེ་ལྟ་གི་ཡིན། ག་ལི་ཡོ་ཞེས་པ་དེ་ནི་ཨ་ཀ་ཡ་ཡུལ་གྱི་སྤྱི་ཁྱབ་ཡིན་པའི་དུས་སུ། ཀོ་རིན་ཐི་ཡི་ཡ་ཧུ་དཱ་པ་རྣམས་མཉམ་དུ་འཛོམས་ནས་པོ་ལུ་ལ་ངོ་རྒོལ་བྱས་ཏེ་ཁོང་ཁྲིམས་ཁང་ལ་ཁྲིད་པ་རེད། ཡ་ཧུ་དཱ་པ་རྣམས་ཀྱིས་སྐྱོན་བརྗོད་བྱས་པ། མི་དེ་ཡིས་མི་རྣམས་ལ་དཀོན་མཆོག་ལ་ཁྲིམས་དང་འགལ་བའི་བསྙེན་བཀུར་བྱེད་པའི་བྱ་ཐབས་སྐྱོང་དགོས་པ་ངན་སྐུལ་བྱེད་ཀྱི་འདུག་ཞེས་ཟེར་བ་རེད། པོ་ལུ་ཡི་གསོག་སྒྲུབ་ཡོད་དུས་ག་ལི་ཡོ་ཡིས་ཁོང་རྣམས་ལ། ཡ་ཧུ་དཱ་པ་ཁྱེད་རྣམས་ལ། གལ་ཏེ་དོན་དེས་ཉེས་པའམ་ནག་ཉེས་ཆེན་པོ་ཞིག་ཡོད་ན། ངས་ཁྱེད་ཚོ་ལ་ཉན་དགོས་པའི་རྒྱུ་མཚན་འདུག་འོན་ཀྱང་ཁྲིམས་གཞི་དེ་ནི་སོ་སོ་རང་གི་ཁྲིམས་གཞི་ཡིན་པས་སོ་སོ་རང་གིས་ཐག་གཅོད་བྱེད་རོགས། ངས་དེའི་སྐོར་ལ་ཁྲིམས་ཐག་གཅོད་འདོད་མི་འདུག་ད་ལྟ་ཁྲིམས་ཁང་ནས་ཕར་འགྲོ་རོགས་གྱིས་ཞེས་གསུངས་པ་རེད། དེ་ནས་མི་མང་གིས་ཡ་ཧུ་དཱ་པ་མཆོད་ཁང་ཡི་འགོ་པ་དེ་བཙན་བཟུང་བྱས་ནས་ག་ལི་ཡོ་མདུན་དུ་བརྡུངས་ནའང་ཁོང་གིས་དེ་ལ་ཡ་མེད་བཏང་གནང་བ་རེད། ས་ཆ་དེ་ལ་པོ་ལུ་ཡིས་ཉིན་མང་པོ་བསྡད་པའི་རྗེས་སུ་དད་པ་བྱེད་མཁན་དང་ཁ་བྲལ་ནས་ཕུ་སི་ལ་དང་ཨ་ཀུ་ལ་ཁྲིད་ནས་གྲུ་ལ་བསྡད་དེ་སི་རི་ཡ་ལུང་པ་ལ་ཕེབས་པ་རེད། གྲུ་ལ་མ་བསྡད་སྔོན་དུ་པོ་ལུ་ཡིས་དཀོན་མཆོག་ལ་དམ་བཅའ་བཞག་ནས་མགོ་ཡི་སྐྲ་བཞར་བ་རེད། ཨེ་ཕེ་སི་གྲོང་ཁྱེར་ལ་སླེབས་ནས་པོ་ལུ་ཡིས་ཕུ་སི་ལ་དང་ཨ་ཀུ་ལ་གནས་དེ་ལ་བཞག་པ་དང་ཁོང་ཡ་ཧུ་དཱ་པ་ཡི་མཆོད་ཁང་ལ་ཕྱིན་ནས་དེ་དག་དང་མཉམ་དུ་སྐད་ཆ་བཤད་པ་རེད། ཡ་ཧུ་དཱ་པ་རྣམས་ཀྱིས་པོ་ལུ་ལ་གནས་དེ་ལ་ཡུན་རིང་པོ་བསྡད་རོགས་ཞེས་ཞུ་བ་འཐེན་ན་ཡང་ཁོང་གིས་མིན་ཞེས་གསུངས་པ་རེད། ཁོ་ཚོ་དང་ཁ་བྲལ་ནས་ཁོང་གིས་དཀོན་མཆོག་གི་ཐུགས་དགོངས་ཡོད་ན་ང་ཡང་བསྐྱར་ཚུར་ལོག་ཡོང་གི་ཡིན་ཞེས་གསུངས་པ་དང་པོ་ལུ་གྲུ་གཟིངས་ལ་བསྡད་ནས་ཕྱིན་པ་རེད། སེ་ས་རི་ཡ་གྲོང་ཁྱེར་ལ་སླེབས་དུས། ཆོས་ཚོགས་ལ་འཚམས་འདྲི་ཞུ་བའི་ཆེད་དུ་ཡར་ཡེ་རུ་ཤ་ལེམ་ལ་ཕེབས་པ་རེད། དེ་ནས་ཁོང་མར་ཨན་ཏི་ཡོ་ཡ་ལ་ཕེབས་པ་རེད།